རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། དེང་སྐབས་ཧྥ་རན་སིའི་རྒྱལ་ས་ཕ་རི་སིར་རྒྱལ་སྤྱིའི་དབྱར་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་བཞིན་པ་དེའི་ནང་། རྒྱལ་ཁབ་ཁག་གི་རྩེད་འགྲན་པའི་གྲས་སུ་བོད་པ་རྩེད་འགྲན་པ་ཡོད་མེད་དང་། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་གནས་འཁོད་བོད་པ་ཚོས་རྩེད་འགྲན་གྱི་དུས་སུ་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་གྱི་ཡོད་མེད། ཧྥ་རན་སིའི་གཞུང་གིས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་བདེ་འཇགས་སྲུང་སྐྱོབ་དང་གྲ་སྒྲིག་འཐུས་སྒོ་ཚང་བ་ཞིག་ཡོང་ཐུབ་ཀྱི་ཡོད་མེད་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནས་བོད་དོན་ལས་འགུལ་བ་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། བསྟན་འཛིན་རྣམ་རྒྱལ་ལགས། དེ་རིང་གི་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་བདུན་ཕྲག་སྔོན་མའི་གཟའ་པ་སངས་ཀྱི་ཉིན་དགོང་དག་དེ་ཨོ་ལིམ་ཕིག་གི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་འགོ་ཚུགས་པ་རེད། ད་བདུན་ཕྲག་གཅིག་འགྲོ་གི་ཡོད་རེད། བདུན་ཕྲག་གཅིག་གི་རིང་དེ་རྩེད་འགྲན་དེ་ཚོ་ག་འདྲ་ག་འདྲ་ཡོང་གི་འདུག་དེ་ནས་ད་ལྟ་བར་དུ་ད་ཅིག་རྟགས་མ་ར་དེ་ཚོ་ད་རྒྱལ་ཁབ་གང་གང་མང་ང་ཐོབ་གི་འདུག་བཀྲ་ཤིས་བདེ་ལེགས། རྡོ་རྗེ་ཚེ་བརྟན་ལགས། ཐུགས་རྗེ་ཆེ་གནང་། ད་རེད། ད་ད་ཨོ་ལིམ་ཕིག་གི་རྩེད་འགྲན་དེ་འགོ་ཚུགས་ནས་བདུན་ཕྲག་གཅིག་འགྲོ་རེད། ད་གལ་ཆེ་ཤོས་ཅིག་ལ་མང་པོ་ཅིག་འདི་གསུང་གི་འདུག་བ། སྤྱིར་བཏང་ནམ་རྒྱུན་ཡིན་ན་ད་ཧྥ་རན་སི་མི་གི་ད་ཅིག་ནམ་རྒྱུན་ཡིན་ན་ག་དུས་ཡིན་ན་མོ་ཤུ་གྲངས་ཁེ་བོ། ག་དུས་ཡིན་ན་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་མཁན་མང་པོ་ཅིག་ཡོད་རེད། ད་ད་རིང་ཡིན་ན་འདི་ལ་མ་འདྲ་བ་ཅིག་ཡིན་ཏེ། ཧྥ་རན་སི་གི་མི་ཚང་མ་ད་ཁོ་ར་དགའ་དགའ་སྤྲོ་སྤྲོ་གི་ཐོག་ནས་དཔེ་སྐྱིད་པོ་བྱུང་བ་ཡིན་ཏེ། ད་འདི་འདྲའི་གི་ད་ཅིག་རྣམ་པ་འདུག་ད་པེ་རིས་ནང་ལོགས་ལ་ང་ཚོ་ཡར་མར་འགྲོ་དུས་ག་ལ་མི་འདི་ཚོ་ཐུག་འོན་ཏེ་བྱེད་དུས་ག་ལ་ད་ག་དུས་ཡིན་ན་མི་འདི་ཚོ་ཅིག་ནམ་རྒྱུན་ལས་མང་གད་མོ་ཤོར་འདུག་ངེས་འདུག་ད་ཅིག་གང་བྱས་ད་ཅིག་འཛམ་བུ་གླིང་གི་མི་སྣ་ད་ཅིག་ལུང་པ་མང་པོ་ཅིག་གི་མི་ཅིག་ད་ཅིག་མཉམ་པོ་འཛོམས་བྱས། ད་ཅིག་མཛད་བྲེལ་གྱི་ད་ཅིག་དུས་འཛོམས་འདྲ་ཅིག་ཆགས་དུས་ག་ལ། ད་ཏོག་ཙམ་ནམ་རྒྱུན་ཡིན་ན་པེ་རིས་དང་མ་འདྲ་བ་འདྲ་ཅིག་ངས་ཏོག་ཙམ་མཐོང་གི་འདུག་འགྱུར་བ་ཅིག་རེད་པ། ཨ་ནི་ད་རྩེད་འགྲན་ག་ལ་ལྟ་བ་རེད་ཟེར་ན་དཔེར་ན་ཆ་བཞག་ན་ད་ད་ལྟ་དུས་ཚོད་ཡིན་ན་བདུན་ཕྲག་གཅིག་མ་གཏོགས་ཆགས་ཡོད་མ་རེད། ད་ད་དུང་མི་འདི་བདུན་ཕྲག་གཅིག་ལྷག་ལྷག་ཡོད་རེད་པ། འདི་ཡིན་དུས་ག་ལ་ཕལ་ཆེར་ད་གསེར་གྱི་རྟགས་མ་ད་ལྟ་བར་དུ་ཕལ་ཆེར་རྒྱ་ནག་མང་ཤོས་རུ་ཆགས་ཀྱི་འདུག་ཕལ་ཆེར་12ཟིན་བསམ་སོང་བ། འདི་གི་རྗེས་ལ་ཨ་མི་རི་ཀ་བྱས་གསེར་གྱི་རྟགས་མ། འདི་གི་རྗེས་ལ་ནི་དབྱིན་ཇི་ལུང་པ་བྱས། དེ་ནས་ཨ་ནི་བཞི་པ་དེ་ངས་འདུག་ཟེར་དུས་ག་ལ་ཧྥ་རན་སི། ད་ང་ཚོ་དེ་ཧྥ་རན་སི་ཡིན་བསམ་སོང་ལགས། ད་དེ་ནས་ནམ་རྒྱུན་ང་ཚོ་འདི་ལས་རིམ་དེ་ཅིག་ལས་རིམ་གསན་གཟིགས་གནང་མཁན་ཚང་མས་ནི་ཅིག་སོ་སོ་གི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་དེ་འདྲ་ཅིག་འདོན་གི་ཡོད་རེད། དེ་རིང་གི་ལས་རིམ་དེ་ཁྱོན་བསྡོམས་ནི་དྲི་བ་དང་བསམ་ཚུལ་དེ་འདྲ་31འདུག་དེའི་ནང་ནས་ནི་ངས་བཞི་ཅིག་བདམས་ཡོད། ད་དང་པོ་དེ་ལ་ཨ་ནི་འབའ་རོམ་མགོན་པོ་དང་འཇམ་དབྱངས་ཟླ་བ་ཟེར་མཁན་གཉིས་ཀས་ནི་ག་རེ་འབྲི་གི་འདུག་ཟེར་ན། ཅིག་ད་ཨ་རི་དང་སུའི་ཙི་ལན་ད་ག་ནང་བཞིན་གྱི་ཅིག་ཡོ་རོབ་རྒྱལ་ཁབ་ཁག་དང་རྒྱ་གར་དང་འདི་ཚོ་རྒྱལ་ཁབ་མང་པོ་ཅིག་ནང་ཅིག་བོད་པ་རྩེད་འགྲན་པ་དེ་འདྲ་བོད་པ་མང་པོ་ཡོད་རེད། ཨ་ནི་བོད་པའི་ཨ་ནི་རྩེད་འགྲན་པ་དེ་ཚོ་རྒྱལ་ཁབ་གཞན་པའི་རུ་ཁག་གི་ནང་ཞུགས་བྱས་ཨ་ནི་རྩེད་འགྲན་པ་དེ་འདྲ་འདུག་གས་ཟེར་དེ་འདྲ་བྲིས་གི་འདུག་ཁྱེད་རང་གིས་ཅིག་མཐོང་ཐོས་བྱས་པ་ན། ད་ལོ་གི་ཨོ་ལིམ་ཕིག་རྩེད་འགྲན་འདི་འདུག་བ་ཅིག་བོད་པ་རྩེད་འགྲན་པ་ག་བ་ཅིག་ག་ཚོད་ཙམ་ཡོང་གི་འདུག་ཟེར་གི་འདུག་སྤྱིར་བཏང་ངས་ད་ཅིག་ད་བོད་ཀྱི་ཕྱི་ལོགས་ལ་ར། ད་བོད་དང་རྒྱ་ནག་གི་ཕྱི་ལོགས་ལ་ད་ངས་ཕལ་ཆེར་མཐོང་མ་སོང་ར། ང་རང་ཚོ་བོད་པའི་ད་ཅིག་བོད་པའི་གི་རིགས་རྒྱུད་ཡིན་པའི་གི་འདི་ད་ལྟ་རྩེད་འགྲན་པ་འདི་འདྲ་ཁྱེད་མཐོང་མ་སོང་། ད་ང་ཚོ་འདི་ཧྥ་རན་སི་ལ་ཅིག་བོད་པ་མང་པོ་ཅིག་ག་རེ་སྒུག་བསྡད་ཡོད་རེད་ཟེར་ན། ད་གཞུག་མ་གཟའ་ལྷག་པ་ཕྱི་ཟླ་8པའི་གི་ཚེས་7ཆགས་ཀྱི་འདུག་ད་བདུད་འདུལ་ཆོས་དབྱིངས་སྐྱིད་ལགས་ཁོ་རང་ད་ལྟ་མཉམ་ཞུགས་བྱེད་ཀྱི་ཡོད་ར། ད་ལྟ་ཁ་སང་ཀི་ལོ་མི་ཊར་ཕལ་ཆེར་ཀི་ལོ་མི་ཊར་20གི་ད་ལྟ་མགྱོགས་པོ་མགྱོགས་པོ་གོམ་པ་རྒྱག་ཡས་བྱས་པ། ད་འདི་འདྲ་ཅིག་སྒུག་བསྡད་ཡོད་རེད། གཞན་པ་ཡང་ང་རང་གི་ཧ་གོ་ཡ་ལ་ངས་བོད་པ་ད་ལྟ་རྩེད་རིགས་པ་གཞན་པ་ངས་མཐོང་མ་སོང་། ད་དེ་ནས་ཅིག་མི་མང་པོ་ཅིག་གིས་ད་ང་ཚོ་བོད་པའི་གནས་སྟངས་དེ་མ་འདྲ་བ་ཅིག་ཡོང་དུས་ཅིག་རྒྱལ་སྤྱིའི་འདུ་འཛོམས་ཆེན་པོ་དང་མི་མང་པོ་འདི་འདྲ་འཛོམས་དུས་ཨ་ནི་ཅིག་གོ་སྐབས་དམ་འཛིན་བྱས་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡ་དེ་ཚོ་ཤུགས་ཆེན་གལ་ཆེན་པོ་རེད། དེ་འདྲ་མི་ཚང་མ་བསམ་ཚུལ་དེ་ཡོང་གི་ཡོད་རེད། ཡིན་ན་སྤེལ་ཐུབ་དང་མ་ཐུབ་དེ་ཡང་གནས་སྟངས་དང་མི་སྒེར་སོ་སོའི་ཆ་རྐྱེན་འདྲ་འདི་འདྲའི་ཐོག་ནས་ར་མང་པོ་ཅིག་རག་ལས་ཡོད་རེད་བསམ་གི་འདུག་ད་ག་ནང་བཞིན་གྱི་ང་ཚོ་འདི་ཨ་ནི་བསམ་ཚུལ་ནང་སྐད་ཆ་འདྲི་མཁན་ཨན་ཌྲོ་ཧྥ་རོ་བར་ཊི་དང་དེ་ནས་བསྟན་འཛིན་རྣམ་དཀར་ཟེར་མཁན་གཉིས་ཀས་ནི་ཅིག་ད་ལོ་ཨ་ནི་ཧྥ་རན་སི་ཡིན་ན་རེད། ཡོ་རོབ་རྒྱལ་ཁབ་ཁག་ན་ཡོད་པའི་ཨ་ནི་བོད་པ་དེ་ཚོ་གིས་ཨོ་ལིམ་ཕིག་གི་རྩེད་འགྲན་གྱི་གོ་སྐབས་བཟུང་ནས་ཅིག་ལས་འགུལ་ར་ག་རེ་ག་རེ་སྤེལ་གི་འདུག་ལས་འགུལ་སྤེལ་ན་ཨ་ནི་ཕན་ཐོགས་ཤུགས་ཆེ་ཆུང་ག་ཚོད་ཙམ་ཡོང་གི་རེད། ཡང་མི་ལ་སུན་པོ་འགྲོ་ཡ་གི་ཉེན་ཁ་ཡོང་གི་མ་རེད་པས་ཟེར་དེ་འདྲ་ཅིག་བྲིས་འདུག་ལགས་སོ། དེ་ཚོ་ལ་ད་འདི་དྲི་བ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན། ད་ང་ཚོ་ཟླ་བ་མང་པོའི་སྔོན་ལ་རེད། ད་དཔེར་ན་ཆ་བཞག་ན་ཧྥ་རན་སི་ནང་ལོགས་ལ་ད་ང་ཚོ་ཧྥ་རན་སི་གི་ད་བོད་རིགས་ཚོགས་པ་རེད། དེ་ནས་ད་ལྟ་དཔེར་ན་ཆ་བཞག་ན་ཆོལ་ཁ་གསུམ་གྱི་ཚོགས་པ་ཡོད་རེད། དེ་ནས་ད་ལྟ་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། དེ་ནས་གཞོན་ནུ་ཡོད་རེད། ད་ང་ཚོ་ཚང་མ་མཉམ་རུབ་ཀྱི་ནང་ཚོགས་འདུ་ཅིག་ཚོགས་རེད་བ། ཚོགས་འདུ་འདི་ནང་ལོགས་ལ་ད་ད་ལྟ་དཔེར་ན་ཆ་བཞག་ན་ཨོ་ལིམ་པིག་གི་ད་ ད་རྩེད་འགྲན་འདི་སྐབས་སུ་འཛམ་བུ་གླིང་གང་ཟག་ད་དེ་པེ་རིས་ལ་འཛོམས་ཀྱི་ཡོད་རེད་ཟེར་བ། ང་ཚོ་ཕར་ཕྱི་ལོགས་ལ་འགྲོ་དགོས་མ་རེད། ད་འཛམ་བུ་གླིང་གང་ཟག་གི་གསར་འགོད་པ་དེ་འཛོམས་ཀྱི་ཡོད་རེད་ཟེར་བ། ད་མི་འདྲ་མི་འདྲ་ད་ཅིག་རྩེད་མོ་ལ་དབྱིངས་ཞུགས་ནས་སླེབས་ཀྱི་རེད། ད་ཡུལ་སྐོར་སྤྲོ་འཆམ་པ་ཡང་སླེབས་ཀྱི་རེད། ད་འདི་གོ་སྐབས་འདི་འཇུས་བྱས་ང་ཚོས་ལས་འགུལ་ག་འདྲས་ཅིག་སྤེལ་དགོས་འདུག་འདི་ཐོག་ལ་ང་ཚོ་མི་འདི་ཚོགས་འདུ་འགའ་ཤས་ཤིག་ཚོགས་རེད། དེ་ནས་ད་ལྟ་ང་ཚོ་བོད་པ་གཅིག་པོ་ཅིག་མ་རེད། དཔེར་ན་ཆ་བཞག་ན་ཧོང་ཀོང་ད་ལྟ་པེ་རིས་ལ་བཞུགས་མཁན་ཧོང་ཀོང་གི་མི་སེར་ཡོད་རེད། དེ་ནས་ཐའེ་ཝན་གྱི་མི་སེར་ཡོད་རེད། དེ་ནས་ད་ལྟ་ཡུ་གུར་གྱི་མི་སེར་ཡོད་རེད། ང་ཚོ་ཚང་མ་ཚོགས་འདུ་ཐེངས་མ་འགའ་ཤས་ཤིག་ཚོགས་ཡིན། ད་དཀའ་ངལ་འདི་ག་རེ་འཕྲད་སོང་ཟེར་ན། ད་ད་ལྟ་དུས་ཚོད་བདེ་འཇགས་འདི་སྒང་ལ་དཔེ་གལ་ཆེན་པོ་ཆགས་དུས་སྒང་ལ་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་ཡ་ལ་དཔེ་དཀའ་ངལ་ཞིག་འཕྲད་ཀྱི་འདུག་ག་དུས་ཡིན་ན། ཡང་ཅིག་གི་དཔེར་ན་ཆ་བཞག་ན་ནམ་རྒྱུན་གྱི་ཨོ་ལིམ་པིག་གི་རྩེད་འགྲན་དང་ཏོག་ཙམ་མ་འདྲ་བ། ད་དཔེར་ན་ཆ་བཞག་ན་པེ་རིས་ནང་ལོགས་ཡིན་ན་ཅིག་གི་ཉེན་རྟོག་པ་ཡིན་ནའི་རེད། ད་ཅིག་ཞེ་པོ་ཅིག་བཀྲམ་བཞག་ད་དེ་ནས་མི་འདི་པེ་རིས་ནང་ལོགས་ལ་ས་ཆ་མང་པོ་ཅིག་ང་ཚོ་འགྲོ་ཆོག་གི་མེད་པ་ཅིག་འགྲོ་ཡ་ཡིན་ན་ཡིན་གཅིག་མིན་གཅིག་ཆོག་མཆན་ཐོབ་པ་ཅིག་དགོས་ཡོད་ཡ། ད་དེ་འདྲས་བྱེད་དུས་སྒང་ལ་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་ཐུབ་མ་སོང་། ད་ཡིན་ནའི་ད་ཟུར་ལ་སྒེར་གྱི་ཐོག་ནས་ཡང་ང་ཚོ་ལས་འགུལ་ཏོག་ཙམ་ཏོག་ཙམ་སྤེལ་ཐུབ་སོང་། དེ་ནས་ཆ་བཞག་ན་ད་ལྟ་རྒྱ་ནག་དང་ནིའུ་ཛི་ལན་ཁོ་རང་ཚོ་འདི་སུ་ད་ལྟ་འདི་རག་བི་ར་རྐང་རྩེད་སྤོ་ལོ་འདི་བྱེད་དུས་སྒང་ལ་ཡང་ང་རང་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་མི་འདི་ཚོགས་མི་གཅིག་གིས་ད་བོད་རང་དབང་ཟེར་ཡ་གི་ད་ལྟ་ཅིག་འོག་འཇུག་ཅིག་གྱོན་ཡོང་འགྲོ་ཡ་བྱས། དེ་ནས་ཡང་ཅིག་ང་རང་གི་མཐོང་ཡ་ལ་བོད་པ་འགའ་ཤས་ཅིག་གིས་བོད་ཀྱི་རྒྱལ་དར་འཁྱེར་བྱས་ར་དེ་འདྲས་ད་ལྟ་སི་ཊེ་ཌི་ཡམ་ལ་འགྲོ་ཐུབ་ཡ་ད་དེ་འདྲས་བྱུང་ཤག་ད་ཡིན་ནའི་ཟུར་ལ་ཅིག་དཀའ་ངལ་ཅིག་ག་རེ་འདུག་ཟེར་ན། ང་ཚོ་ཅིག་སི་ཊེ་ཌི་ཡམ་ནང་འགྲོ་དུས་ཡིན་ནའི་རེད། ང་ཚོའི་ད་ཅིག་སྟོད་པ་ཡིན་ནའི་རེད། ཆ་ཚང་ཅིག་ཁོ་ཚོས་སྔོག་གི་འདུག་བ། ནང་ལོགས་ལ་ག་རེ་འཁྱེར་ཡོད། ག་རེ་འཁྱེར་ཆོག་ཡོད། འཁྱེར་ཆོག་མེད། དཔེར་ན་ཆ་བཞག་ན་ངེད་ཀྱིས་ད་ལྟ་ག་རེ་མཐོང་སོང་ཟེར་ན། ཐའེ་ཝན་གྱི་རྒྱལ་དར་བྱས། དེ་ནས་ད་ལྟ་ར་ཤི་ཡ་གི་རྒྱལ་དར་བྱས། དེ་ནས་ད་ལྟ་བེ་ལ་རུས་ཀྱི་དར་ཆ་འདྲ་བོ་བྱས་ན་ཁོང་ཚོ་དཔེ་གསལ་པོ་དེ་ཚོ་འཁྱེར་ཆོག་གི་མེད་ཟེར་ལབ་བྱུང་ན། ད་འདི་འདྲའི་སྒང་ལ་ཡང་ཅིག་དམ་དྲག་འདྲ་བོ་ཞིག་ཏོག་ཙམ་ཤུགས་ཆེན་པོ་བྱུང་། ད་ཡིན་ནའི་ད་ང་རང་གི་སྒེར་གྱི་ད་ཅིག་དཔེར་ན་ཆ་བཞག་ན་ཉམས་མྱོང་འདྲ་བོ་བྱས་ན། ད་2008ལ་སྔོན་མ་ང་ཚོ་དེ་ཨོ་ལིམ་པིག་ད་ནི་རྒྱ་ནག་ལ་ཨོ་ལིམ་པིག་བྱུང་དུས་སྒང་ལ་ཨོ་ལིམ་པིག་གི་མེ་དེ་ར་པེ་རིས་ལ་སྐོར་ར་ཞིག་བརྒྱབ་རེད། ད་ད་ལོ་ད་ལྟ་2024གི་པེ་རིས་ཀྱི་ཨོ་ལིམ་པིག་བྱུང་དུས་སྒང་ལ་མེ་དེ་དེ་པེ་རིས་ལ་ཅིག་སྐོར་ར་ཞིག་བརྒྱབ་རེད། དངོས་གནས་ཁོ་རང་འདི་གི་ད་ས་དང་གནམ་གྱི་ཁྱད་པར། པེ་རིས་ཀྱི་སྔོན་མ་དེ་མེ་ད་སྔོན་མ་2008ལ་རྒྱ་ནག་གི་ཨོ་ལིམ་པིག་གི་མེ་དེ་འཁྱེར་དུས་སྒང་ལ་ད་ཟང་ངེ་ཟིང་ངེ་ཞེ་པོ་བྱུང་རེད། ད་དེ་དུས་མེ་གི་ཟུར་ལ་ད་རྒྱ་མི་གི་དམག་མི་ཕབ་ཞེ་པོ། ད་རིང་ང་པེ་རིས་ལ་ག་རེ་མ་འདྲ་བ་ཞིག་མཐོང་ཟེར་ན། ད་དངོས་གནས་ཁོ་རང་འདི་རུ་སྤྲོ་སྐྱིད་རེད། ཅིག་མེ་འཁྱེར་ནས་འགྲོ་མཁན་ཅིག་གད་མོ་ཤོར་བསྡད་མཁན་འདྲ། ཟུར་ལ་མི་འདི་ཅིག་ལྟད་མོ་ལྟ་བསྡད་མཁན་ཚང་མ་གད་མོ་ཤོར་ལག་པ་བརྡབ་དཔེ་ཧ་གོ་རེད་པ། ད་ཁྱད་པར་ཅིག་ངས་འདི་མཐོང་སོང་ཡ། རྒྱ་ནག་གི་སྔོན་མ་2008གི་ཨོ་ལིམ་པིག་དང་ད་ད་ལྟ་2024པེ་རིས་ཀྱི་ཨོ་ལིམ་པིག་གི་བར། ལགས་སེ། ལགས་སེ། ད་དེ་ནས་ད་གིན་གོང་དུ་ཁྱེད་རང་གིས་ད་བོད་ནང་ལོགས་ནས་ཅིག་ད་ང་ཁྱོན་ཡོངས་ཅིག་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་ད་ལྟ་ང་ཚོ་འདི་བསམ་ཚུལ་བཤད་མཁན་མང་པོ་ཅིག་གིས་ཅིག་ཕྱི་ལོགས་ཡོང་ནས་བོད་པ་ཚོ་གིས་ཅིག་ད་ཁྱོན་ཡོངས་ཅིག་ཡིན་ན་རེད། སུ་ཡིན་ན་བོད་ནང་ལོགས་ཀྱི་ནི་རྒྱ་ནག་གི་རུ་ཁག་ནང་འདི་འགྲན་བསྡུར་ཅིག་ཡོད་སྐབས་དེ་བོད་ཀྱི་རྒྱལ་དར་འཕྱར། ཨ་ནི་དེ་འདྲ་ཅིག་བ་ཡིན་ན་ཅིག་བོད་པ་ཁ་ཤས་ཅིག་མ་གཏོགས་ཕྱི་ལོགས་ཡོང་ཐུབ་ཀྱི་མེད། དེ་མ་འོངས་པ་ཡིན་ན་འགག་འགྲོ་གི་རེད། དེ་འདྲ་མ་བྱས་ན་ཡག་པོ་ཡོད་རེད་ཟེར་གྱི་འདུག་ཡིན་ན་ད་མི་རང་དབང་ལུང་པ་འདི་སོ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 ་གི་ཅིག་ད་མི་རང་དབང་རེད། ཡིན་ན་ད་ཁྱེད་རང་ལོ་མང་པོ་ཅིག་བོད་དོན་ལས་འགུལ་བ་ཅིག་གི་ངོས་ནས་ཅིག་བོད་ནང་གི་དེ་ཚོ་འགྲན་བསྡུར་འདི་འདྲ་ཞུགས་པའི་སྐབས་སུ་ང་ཚོས་ཅིག་ད་ཤུགས་རྒྱབ་ཟེར་སྐད་རྒྱབ་དེ་འདྲ་བྱས་ན་ད་འགྲིག་གི་རེད། ད་བོད་ཀྱི་རྒྱལ་དར་འཕྱར་དེ་འདྲ་ཅིག་བྱས་པ་ཡིན་ན་ཁོང་ཚོ་གནོད་ཀྱི་རེད་གནོད་ཀྱི་མ་རེད། ད་ང་རང་སྒེར་གྱི་བསམ་ཚུལ་ཡིན་ན། ད་ང་རང་ཚོ་ད་ལྟ་དེ་ལས་འགུལ་པ་འགའ་ཤས་ཤིག་ང་རང་ཚོ་གྲོས་བསྡུར་བྱུང་རོགས། དེ་འདྲའི་སྐོར་ལ་ག་དུས་འགྲོ་ཡ་ཡིན་མེད། འགྲོ་དུས་ག་ལ་ག་རེ་ཁྱེད་ག་འདྲས་རྣམ་པ་ག་འདྲས་ཤིག་སྟོན་ན་ཡག་ག་ཡོད་རེད་ཟེར་ན། ཡིན་དེ་ཡིན། ད་ང་རང་ཚོ་བོད་ཀྱི་རྒྱལ་དར་འདི་ད་ཅིག་ཆབ་སྲིད་ཀྱི་ད་ཅིག་བོད་ཀྱི་རྒྱལ་དར་འདི་འཁྱེར་འགྲོ་ན་ད་ཅིག་ཆབ་སྲིད་ཀྱི་ལས་འགུལ་ཅིག་ཆགས་མ་ཡོང་ན་བསམ་ང་ཚོ་སེམས་ཁྲལ་ཅིག་བྱུང་། ད་འདི་ལས་གལ་ཆེ་ཅིག་ད་ཁོ་རང་ཆོས་དབྱིངས་སྐྱིད་ཡིན་ནའི་རེད། ཁོ་རང་གི་བདེ་འཇགས་དེ་གལ་ཆེ་ར། ད་ང་ཚོ་འདྲ་བོ་བྱས་ན་དཔེར་ན་ཆ་བཞག་ན་ཕར་ཕྱོགས་དེ་བོད་པ་ཅིག་རེད། བོད་པ་ད་ཅིག་ཤ་ཁྲག་གཅིག་པའི་བོད་པ་ཅིག་ཡིན་དུས་ག་ལ་ཕ་གིར་འགྲོ། ད་ཅིག་ཁོ་རང་ལ་ད་ཅིག་སེམས་ཤུགས་སྤར་ཡ་གི་ཅིག་སྐད་ར་ཅིག་རྒྱབ་ན་མ་གཏོགས། སྤྱིར་བཏང་གི་ཡང་ཅིག་ཟུར་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ད་ཡང་ཅིག་འདི་འདྲའི་ང་རང་ཚོ་འཆར་གཞི་དེ་འདྲ་གང་ཡང་མེད། ད་ཡིན་ནའི་ཡང་འདི་ད་ཆབས་ཅིག་ཡང་ང་རང་ཚོ་བསམ་བློ་འདི་བྱས་འཁོར་བ་བྱེད་དགོས་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན། ད་རྒྱ་མི་གིས་ད་ཅིག་རྩེད་མོ་འདི་ཆབ་སྲིད་ཀྱི་བེད་སྤྱོད་ཅིག་བཏང་གི་ཡོད་རེད་བ། རྩེད་མོ་འདི་ད་དཔེར་ན་ཆ་བཞག་ན་རྒྱ་ནག་གི་ད་ང་ཚོ་བོད་པའི་རྒྱ་ནག་གི་ནང་མི་ཆེན་པོ་ཟེར་ལབ་བྱས་འདི་ད་ང་ཚོ་རྒྱ་ནག་གི་ཨོ་ལིམ་པིག་གི་རྩེད་འགྲན་ནང་ལ་ད་ཅིག་རྩེད་མོ་རྩེ་མཁན་ནང་ལོགས་ལ་ད་ཧན་ཡོད། དེ་ནས་བོད་པ་ཡོད། དེ་ནས་ད་ཅིག་ཡུ་གུར་ཡོད། དེ་ནས་ཅིག་ཁོ་རང་ཚོ་མང་པོ་ཅིག་བགྲངས་ཡོང་གི་འདུག་ད་ཡིན་ནའི་ད་ལྟ་ ད་ལྟ་ད་སྔོན་མ་དང་ད་རང་ད་ལྟ་བར་དུ་དཔེ་བཞག་པ་ར་བྱས་ན། སྔོན་མ་ཨོ་ལིམ་པིག་ནང་ལ་བོད་པ་ད་ཏོག་ཙམ་མང་ང་ཡོད་བསམ་སོང་། ད་ད་ལྟ་འདྲ་བོ་བྱས་ན་བོད་པ་གཅིག་མ་གཏོགས་ཕལ་ཆེར་ཡོད་ས་མ་རེད། ད་འདི་ཡིན་དུས་ག་ལ་དཔེར་ན་ཆ་བཞག་ན་བོད་ནང་ལོགས་ལ་ནི་ལས་བོད་ནང་ལོགས་ནས་ཕྱི་ལོགས་ལ་བོད་པ་གཅིག་ཉུང་ང་ཐོན་འདི་གི་འགན་འདི་ཡང་ཅིག་ཕྱི་ལོགས་ཀྱི་ལས་འགུལ་པ་ལ་བཞག་པ་ར་བྱས་ན་ཏོག་ཙམ་མི་འདྲ་ཏག་ཏག་བསྡད་ཀྱི་ཡོད་ན་བསམ་གི། ང་ཚོའི་གི་ལས་འགུལ་གྱི་མི་འདྲ་རྒྱ་ནག་གི་དཔེར་ན་ཆ་བཞག་ན་བོད་སྒང་ལ་ཟིན་པའི་གི་ཆབ་སྲིད་འདི་སྡུག་རུ་འགྲོ་བ་འདི་ངས་ཁྱོན་རང་ཁས་ལེན་གྱི་མེད། ག་དུས་ཡིན་ན་བོད་ཀྱི་ཆབ་སྲིད་བོད་ལ་ཟིན་པའི་མི་འདི་སྲིད་ཇུས་ཤིག་རེད། རྒྱ་ནག་གཞུང་གི་སྲིད་ཇུས་འདི་ཁོ་རང་ཚོ་རང་གི་སྲིད་ཇུས་རེད་མ་གཏོགས་ང་ཚོའི་གི་ཅིག་གི་དེ་ལ་དཔེར་ན་ཆ་བཞག་ན་སྐད་འབོད་བྱེད་པ་ར་བྱས་ན་ད་གིན་ཡང་ཅིག་དམ་དྲག་ཆེར་འགྲོ་ཡ་དང་ད་གིན་བོད་པ་ལ་ཡང་ཅིག་སྡུག་བྱས་དེ་ཡང་ཅིག་ང་ཚོའི་གི་འདི་རྒྱུ་མཚན་དེ་ཏག་ཏག་བསྡད་ཀྱི་ཡོད་ན་བསམ་གི་འདུག་ད་དེ་ནས་ཁྱེད་རང་གོང་དེ་ཅིག་ཕ་རི་སི་ར་དེ་འདྲ་ག་བདེ་འཇགས་སྲུང་སྐྱོབ་ར་ཅིག་ཕར་ཚུར་འགྲོ་དགོས་ན་དམིགས་བསལ་གྱི་ཆོག་མཆན་གྱི་ཡིག་ཆ་མེད་ན་བཏང་གི་མི་འདུག་ཟེར་གི་འདུག་ཏན་ཏན་རེད། མཛད་སྒོ་མ་ཚོགས་པའི་འདི་འདྲ་སྔོན་མའི་གཟའ་པ་སངས་ཀྱི་མཛད་སྒོ་མ་ཚོགས་པའི་དགོང་དག་དེ་མཛད་སྒོ་ཚོགས་ཀྱི་ཡོད་ན་དེ་ཞོགས་ཀས་དེ་ད་ཕ་རི་སི་ཡོངས་རྫོགས་ཀྱི་མེ་འཁོར་འབབ་ཚིགས་དེ་གློག་སྐུད་ཚང་མ་མེས་ཚིག་བྱས་ནས་དེ་ད་འགྲིམ་འགྲུལ་དེ་དཔེ་ཞེ་པོ་ཅིག་འགག་རེད། ད་ཧ་ལས་པའི་གནས་ཚུལ་ཆེན་པོ་བྱུང་བ་རེད། ད་དེ་ཚོ་ཅིག་སུས་བྱས་ཡོད་མེད་ད་དེ་ཚོ་རྩད་གཅོད་བྱས་ནས་ཅིག་རང་བཞིན་གྱི་ཚིག་ག་ཡིན་ན་མི་འདི་དཔེ་དེ་རྐང་བཙུགས་བྱས་བྱས་ཡོད་དེ་ཚོ་ཅིག་རྩད་གཅོད་ག་འདྲ་ར་ཅིག་བྱུང་ཡོད་རེད། གལ་གོ་ཡ་འདུག་གས། ལའོ་ལའོ། ད་འདི་སྐོར་ལ་དཔེར་ན་ཆ་བཞག་ན་དེ་གི་ད་ཅིག་ནང་སྲིད་བློན་ཆེན་ཡོད་ར་ཁོ་རང་གིས་འདི་སྐོར་ལ་དཔེ་གསུང་གི་འདུག་དེ་ནས་འདི་གཅིག་པོ་ཞིག་མ་རེད། ནམ་རྒྱུན་ནས་ཅིག་དྲ་རྒྱ་སྒང་ལ་ཡིན་ནའི་རེད། ནམ་རྒྱུན་ནས་འདི་བདེ་འཇགས་སྒང་ལ་ཞིབ་འཇུག་བྱེད་དེ་ངས་དེ་འདྲ་ད་ལྟ་ཚོགས་པ་དེ་འདྲ་ཡོད་རེད། ཁོང་ཚོས་ཡིན་དུས་སྒང་ལ་ད་འདི་ཅིག་དཔེར་ན་ཆ་བཞག་ན་རྒྱབ་ལོགས་ལ་གོ་སྒྲིག་བྱེད་མཁན་ཅིག་གོ་སྒྲིག་བྱེད་མཁན་དེ་མིན་པའི་ཅིག་ཚོགས་པ་ཆུང་ཆུང་དེ་འདྲ་གང་ཡང་རེད་མི་འདུག་ཟེར། གོ་སྒྲིག་བྱེད་མཁན་དེ་ཕལ་ཆེར་ད་ཅིག་རྒྱལ་ཁབ་ཅིག་ཡིན་པའི་འདི་རྒྱབ་ལོགས་ལ་སྲིད་ཇུས་བཏོན། རྒྱལ་ཁབ་ཅིག་གིས་འདི་ཚང་མ་གྲ་སྒྲིག་བྱེད་པ་འདི་འདྲའི་ཅིག་མ་གཏོགས་ཁོང་ཚོ་ཕལ་ཆེར་ད་ཅིག་འགའ་ཤས་ཀྱིས་ཟེར་ན་མིན་པའི་ཡང་འོ་ད་ཅིག་དཔེར་ན་ཆ་བཞག་ན་འདི་ཟེར་བ་ར་ད་ཁོར་ཡུག་ད་ལྟ་འཐབ་རྩོད་པ་འདི་འདྲའི་གིས་བྱས་མེད་ན་ཟེར་ན་ཕལ་ཆེར་འདི་ཡིན་ས་མ་རེད། ད་འགའ་ཤས་ཅིག་གིས་ཁ་གསལ་བོ་ཞིག་ཞུ་བ་ན་ཁ་ཤས་ཡ་ལ་བཙུགས་ས་དེ་ད་དཔེར་ན་ཆ་བཞག་ན་འདི་གི་རྒྱབ་ལོགས་ལ་ར་ཤི་ཡ་འདྲ་བོ་ཅིག་མེད་ན་ཟེར་དེ་འདྲའི་དོགས་པ་བྱེད་མཁན་མང་པོ་ཅིག་ཡོད་རེད། དེ་ནས་ད་ལྟ་འདི་གཅིག་པོ་ཅིག་མ་རེད། ད་དཔེར་ན་ཆ་བཞག་ན་རི་ལི་ད་པེ་རི་སི་ནས་ད་ཅིག་རི་ལི་གི་ལམ་ཆེན་ལ་ན་བཞི་རུ་ཆགས་ཡོད་ར། ད་ཤར་ཕྱོགས་ཅིག་ནུབ་ཕྱོགས་ཅིག་དེ་ནས་ལྷོ་ཕྱོགས་ཅིག་ད་འདི་ཚོ་བཞི་ནང་ལོགས་ནས་གཅིག་མ་གཏོགས་གཞན་པ་ཚང་མ་ཞོགས་པའི་ཆུ་ཚོད་4པ་ཟེར་བ་ཅིག་འདི་ལྟར་འདི་ཚོ་བཅད་དེ་འདྲས་བྱུང་ལ། དེ་གི་རྗེས་ལ་སང་ཉིན་དེ་ལ་ག་རེ་བྱུང་ཟེར་ན་ཡང་ད་ལྟ་དཔེར་ན་ཆ་བཞག་ན་ཨིན་ཊར་ནེཊ་དེ་མང་པོ་ཅིག་བཅད་ད་དེ་འདྲས་ཨིན་ཊར་ནེཊ་གི་བརྒྱུད་ནས་ད་ང་ཚོ་ལག་འཁྱེར་ཁ་པར་བྱས་ར་མོ་བཱའིལ་ཕོན་གི་ད་འདི་མང་པོ་ཅིག་ཡང་ཅིག་འཕྲོ་བརླག་བཏང་། དཔེར་ན་ཆ་བཞག་ན་ད་ཧྥ་རན་སི་ལ་ན་SFR ལབ་ཡ་ཅིག་ཡོད་རེད། འདི་གི་SFR འདི་གི་ད་ཅིག་ཀམ་པ་ནི་གཞན་པ་མང་པོ་ཅིག་གི་SFR གི་མོ་བཱའིལ་འདི་བེད་སྤྱོད་བཏང་གི་ཡོད་རེད་བ། འདི་ཁོང་ཚོ་གིས་མང་པོ་ཅིག་འཕྲོ་བརླག་བཏང་འདི་འདྲ་བྱུང་བ་དང་། ཡང་འདི་ཡིན་དུས་ག་ལ་ཡང་མང་པོ་ཅིག་གིས་འདི་ལ་དོགས་པ་ཞིག་ཟ་གི་འདུག་ད་དཔེར་ན་ཆ་བཞག་ན་ཨོ་ལིམ་པིག་འདི་ད་ཧྥ་རན་སི་ལ་གལ་ཆེན་པོ་ཅིག་ཡིན་དུས་ག་ལ། ད་འདི་ལ་མི་འདྲ་ཅིག་དཀའ་ངལ་བཟོ་ཡ་ལ་རྒྱབ་ལོགས་ལ་ད་ཕལ་ཆེར་གཞུང་ཅིག་མེད་ན་ཟེར་ཡ་ཅིག་ད་འདི་ཡང་དྲི་བ་ཆེན་པོ་ཅིག་ཆགས་འདུག་ད་ལྟ་དུས་ཚོད་འདིར། ད་དེ་ནས་ད་རྩེད་མོ་མཛད་སྒོ་གི་ཉིན་མོ་དེ་ཅིག་མི་ཚང་མ་ད་དེང་སང་ཨ་རི་ར་རྒྱ་གར་ར་དུ་བ་དེ་ཧྥ་རན་སི་བེད་དུ་ཅིག་ཞབས་ཞུ་འགྲོ་ཡ་སོ་ར་ཅིག་གནས་ཚུལ་གཉིས་ཅིག་བྱུང་སོང་། དཔེར་ན་ལྷོ་ཀོ་རི་ཡ་ཡོང་བའི་སྐབས་དེ་ཨ་ནི་མི་དམངས་མང་གཙོ་སྤྱི་མཐུན་རྒྱལ་ཁབ། ཀོ་རི་ཡ་མི་དམངས་མང་གཙོ་སྤྱི་མཐུན་རྒྱལ་ཁབ་ཟེར་བྱང་ཀོ་རི་ཡ་གི་མིང་དེ་ཨ་ནི་བོད། ད་ག་ནང་བཞིན་གྱི་ཨ་ནི་ལྷོ་སུ་དན་གྱི་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བའི་སྐབས་དེ་ཨ་ནི་སུ་དན་གྱི་རྒྱལ་གླུ་བཏང་དེ་འདྲ་བྱས་ནས་བོད་དུ་ཅིག་ད་དེ་ཚོ་ག་འདྲ་བྱས་ནས་ནོར་ར་རེད་ཟེར་ཏེ་འདུག་བ་ན་བོད་དུ་ད་ཅིག་ཞབས་ཞུ་ར་མ་སོང་མང་པོ་འགྲོ་གི་འདུག་ཅིག་ཧྥ་རན་སི་ནང་ཁོངས་ན་དེ་ལྟ་ཚུལ་ག་འདྲ་ཡོང་གི་འདུག་ལགས་རེད་ལགས་རེད། ད་འདི་གཅིག་པོ་ཅིག་མ་རེད། དཔེར་ན་ཆ་བཞག་ན་ད་ནམ་རྒྱུན་འདིར་བ་ད་ཧྥ་རན་སི་ནང་ལོགས་ནས་སྤྱི་བཏང་གི་ད་དཔེར་ན་ཆ་བཞག་ན་ད་རིང་ཨོ་ལིམ་པིག་གི་དབུ་འཛུགས་ཀྱི་ད་ཅིག་གི་དབུ་འབྱེད་ཀྱི་མཛད་སྒོ་ཅིག་ཡོད་རེད་བ། ད་འདི་གི་རྒྱབ་ལོགས་ཀྱི་ད་ཅིག་གི་དཔེར་ན་ཆ་བཞག་ན་ཐོ་མ་ཇོ་ལི་ཟེར་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གི་ད་འདི་ཚང་མ་ཅིག་ཁོ་རང་རང་གི་བསམ་ཚུལ་དང་ཁོ་རང་རང་གི་སྤྱི་བཏང་ནམ་རྒྱུན་ཡིན་ན་ཁོ་རང་ད་ལྟ་འདི་འདྲའི་གཏམ་བརྗོད་དང་འདི་འདྲའི་གི་ཅིག་གོ་སྒྲིག་བྱེད་མཁན་དེ་འདྲ་རེད། ད་འདི་ཡིན་དུས་ག་ལ་ད་ཧྥ་རན་སི་འདྲ་བོ་ཅིག་ན་དཔེར་ན་ཆ་བཞག་ན་ཁོང་ཚོས་གི་ད་མང་པོ་ཅིག་གི་ད་དཔེར་ན་ཆ་བཞག་ན་ཨ་ནི་ཡེ་ཤུ་གི་ཆོས་ལ་འདི་ཅིག་གི་ད་ཅིག་གི་ག་ལ་བ་ད་ དམའ་འབེབས་བྱེད་ཀྱི་ཡོད་འདྲ་བོ་ཞིག་ད་དེ་འདྲའི་དཀའ་ངལ་ཏོག་ཙམ་བྱུང་རེད། དེ་ནས་ཡང་ཅིག་གི་འགའ་ཤས་ཀྱིས་ཟེར་ན་ཅིག་གི་ཡི་གེ་སྡིངས་ཆ་སྒང་ལ་ཐོན་མཁན་མང་པོ་ཅིག་ཕལ་ཆེར་ཅིག་གི་ཕོ་ལོ་མོ་ལོ་ཡིན་པ་འདྲ་བོ་ཅིག་ད་འདི་འདྲའི་མང་པོ་ཅིག་བཏོན་ཤག་ལབ་ཡ་འདི་འདྲའི་རྙོག་དྲ་ཅིག་བྱུང་། དེ་ནས་ད་ལྟ་ཡང་མང་པོ་ཅིག་གིས་འདི་ཡང་ཅིག་གཟིགས་ཡོད་ས་མ་རེད། ཡང་མཐའ་མ་ཐབས་ཤུགས་དེ་ལ་ད་ལྟ་ད་ང་ཚོ་ཨེ་ཕིལ་ཊ་ཝར་ར་ལྕགས་རང་གི་མདུན་ལ་ད་ཨོ་ལིམ་པིག་གི་རྒྱལ་དར་དེ་ཡར་སྒྲེང་དུས་སྒང་ལ་ཡང་འདི་ཁོ་དགའ་སྐྱིད་ཅིག་ལོག་ཤག་ལབ་ཡ་ཅིག་ཡོད་ད་ཡ། རེད་རེད། དེ་དར་ཆ་དེ་མགོ་རྟིང་ལོག་ཤག་ཟེར་གྱི་ཡོད་རེད། ལབ་མགོ་རྟིང་ལོག་ཤག་ལབ་ལབ། ད་འདི་འདྲའི་ཁ་ཤས་བྱུང་རེད་ད། དེ་ནས་ཆ་བཞག་ན་ད་ག་དུས་ཡིན་ན་ད་འདི་འདྲའི་གོ་སྒྲིག་ཆེན་པོ་ཞིག་བྱེད་དུས་སྒང་ལ་ཏོག་ཙམ་ད་འདི་འདྲ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ར། ད་འདི་སྐོར་ལ་ང་དམིགས་བསལ་འདི་འདྲ་གལ་ཆེ་ང་རང་གི་བསམ་ཚུལ་འདི་འདྲ་ད་གལ་མེད་དེ། ཡིན་ནའི་ད་ཁ་སང་ཉི་མ་ཁ་ཤས་ཤིག་ལ་ད་ཁོ་ར་ད་དྲ་རྒྱ་ཐོག་ལ་ཡིན་ནའི་རེད། ད་རླུང་འཕྲིན་ཐོག་ལ་ཡིན་ནའི་རེད། འཁྲུག་པོ་ཞེ་པོ་བྱུང་ད། འགའ་ཤས་ཀྱིས་ཟེར་ན་འདི་ཡག་པོ་རེད་ཟེར། འགའ་ཤས་ཀྱིས་ཟེར་ན་འདི་ཡག་པོ་མ་རེད་ཟེར་ན་དེ་འདྲ་མང་པོ་བྱུང་ལགས། ད་དེ་ནས་ད་ལོ་ད་ཧྥ་རན་སི་གཞུང་གི་དེ་ཨོ་ལིམ་ཕིག་གི་རྩེད་འགྲན་པ་ཚོ་འདུག་ས་ཨོ་ལིམ་ཕིག་གི་གྲོང་ཚོ་དུ་བ་ཡིན་ན་ཅིག་ཁོར་ཡུག་སྲུང་སྐྱོབ་ར་དེ་ནས་དཔེ་དེ་ད་ཅིག་དེ་འདྲའི་བསམ་བློ་བཏང་བྱས་གྲང་གློག་ར་དེ་འདྲ་མེད་པས་ཅིག་དཀའ་ངལ་ཆེན་པོ་ཅིག་འདུག་ཟེར་གི་འདུག་ཡིན་ན་ད་དེ་ཁོར་ཡུག་ར་དེ་བསམ་བློ་བཏང་བ་ཡིན་ཟེར་གི་འདུག་ད་དེ་ཚོ་ཅིག་རྩེད་འགྲན་པ་དེ་ཚོ་གྲང་གློག་ར་དེ་འདྲ་མེད་པ་དེ་ཅིག་སྐད་རྒྱག་གི་འདུག་གས། ད་ངས་དྲ་རྒྱ་སྒང་ལ་དེ་ནས་ངས་མང་པོ་ཞིག་མཐོང་སོང་། དེ་ནས་ཆ་བཞག་ན་ཨིན་སི་ཊ་གྷ་རམ་སྒང་ལ་ཕལ་ཆེར་ད་ཅིག་གི་དེ་ནས་ཨོ་ལིམ་པིག་བི་ལེཇ་རེད་བ། ཨོ་ལིམ་པིག་གི་གྲོང་ཚོ་རེད་བ། ད་འདི་ནང་ལོགས་ལ་དེ་ནས་ཆ་བཞག་ན་ད་མང་པོ་ཅིག་ད་ལྷོ་ཨ་མི་རི་ཀ་ཡིན་ས་རེད། དེ་ནས་ཆ་བཞག་ན་ཁེ་ན་ཌ་རེད། ཨ་མི་རི་ཀ་རེད། འདི་སྒང་ག་ཁ་སང་ཉི་མ་ཁ་ཤས་ཤིག་ནང་ལ་ད་ཅིག་པེ་རིས་ལ་པེ་རིས་ཡིན་ནའི་རེད། ཧྥ་རན་སི་ཡིན་ནའི་རེད། ཁོ་ར་ཚ་བ་ཞེ་པོ་ཅིག་འབར་སོང་བ། འདི་ཡིན་དུས་སྒང་ལ་ཡང་ཅིག་ཁ་ཤས་ཅིག་གིས་ད་དེ་ལ་ད་པེ་རིས་དང་ཡུ་རོབ་ཀྱི་ད་སྤྱི་བཏང་ཏོག་ཙམ་ཨ་མི་རི་ཀ་དང་ཏོག་ཙམ་མ་འདྲ་བ་ཅིག་ག་རེ་ལབ་ན་ད་ཅིག་གི་གྲང་གློག་བཏང་ཡ་གི་ད་ཅིག་གི་ལུགས་སྲོལ་དེ་ད་ཏོག་ཙམ་དཀོན་པོ་ཞེ་པོ་ཅིག་རེད་སྤྱི་བཏང་གི། ད་འདི་ཡིན་དུས་སྒང་ལ་ཁོང་ཚོ་ཕ་གིའི་ད་རྩེད་མོ་རྩེ་མཁན་ཚོ་ཁོང་ཚོ་བསྡད་ས་དེ་ལ་མང་པོ་ཅིག་ལ་གྲང་གློག་མེད་དུས་སྒང་ལ་ད་འགའ་ཤས་ཅིག་ཚད་པ་ཚ་བ་དང་ཚད་པ་ཚ་ནས་ཅིག་མ་ཡོང་བ་དང་ད་དེ་འདི་སྒང་ལ་དཔེར་ན་ཆ་བཞག་ན་ད་དཔེར་ན་སོ་སོ་བཞུགས་གནས་ནས་ད་ཅིག་རྩེད་མོ་རྩེ་ས་ད་ལྟ་སི་ཊེ་ཌི་ཡམ་ལ་ཕར་འགྲོ་དུས་སྒང་ལ་ད་ཅིག་གི་བྷས་ནང་འགྲོ་དུས་སྒང་ལ་ཡིན་ནའི་རེད། འདི་ནང་ལོགས་ལ་ཡང་ཅིག་གྲང་གློག་མི་འདུག་ཟེར་ལབ་ཡ་ད་དེ་རྙོག་དྲ་ཅིག་བྱུང་། ལགས་སོ། དེ་ནས་ད་དགོད་བྲོ་ཤོས་ཅིག་ལ་ཁོང་ཚོས་ད་ལྟ་ཉལ་ཁྲི་འདི་སྒང་ལ་ཡང་མང་པོ་བཤད་ཀྱི་འདུག་ལགས་སོ་ལགས་སོ། ཡ་ཡ། དེ་ཤོག་གུ་ག་ཅིག་རེད་ཤག་ཟེར་རེད། ལབ། དོན་གྲུབ་ལགས་ད་དེ་སྐད་རྒྱག་གི་ཡོད་ན་ད་སྐད་རྒྱག་མཁན་གཙོ་བོ་ད་ཨ་རི་བ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ད་ང་ཚོ་ད་དུས་ཚོད་འདི་ནས་མཚམས་བཞག་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱ་བོད་དོན་ལས་འགུལ་བ་བསྟན་འཛིན་རྣམ་རྒྱལ་ལགས་རེད། བསྟན་འཛིན་རྣམ་རྒྱལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། འདུག་ཟེར་ལགས། ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་དེ་ནས་ལན་བསམ་ཚུལ་དང་དྲི་བ།